ཨོ་རེད་དེ་ལས། ད་ཡང་དེ་རིང་འདིར་ཐོལ་རྒྱག་དགོས་རྒྱག་ཡང་ཅིག་ཡང་ཅོག་ཅིག་ཅིག་ཡང་བརྙན་ཐུང་འདིའི་བརྒྱུད་ནས་ཚིག་ཁ་ཤས་ཤིག་མ་ཞུ་ཀ་མེད་ཆགས་ཀྱི་འདུག་ད་ངས་ཁ་སང་ག་སོར་ད་སྐུ་ཞབས་ད་ལྟ་འདི་ཁྲོམ་ཐོག་རིན་པོ་ཆེ་ཟེར་གྱི་རེད་བ། ད་ཕན་བདེ་ལེགས་བཤད་གླིང་ད་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ལས་ཐོག་ཁྲོམ་ཐོག་རིན་པོ་ཆེའི་སྐོར་ལ་ཡང་ཆུ་ཅིག་ངས་ཞུས་པ་ཡིན། ད་དེའི་གི་བརྒྱུད་རིམ་ནང་ལ་ཡང་ད་གང་ལྟར་སྐད་ཆ་ཁ་ཤས་ཤིག་གང་ལྟར་ཅིག་ཁ་ཤས་ཅིག་ཐོག་མེད་དུ་བྱུང་ཡོད་པའི་བཟོ་འདྲ་ཞིག་དེ་འདྲ་བཤད་མཁན་དེ་འདྲ་བྱུང་སོང་ལ། ང་འབྲེལ་བ་བྱེད་མཁན་མང་པོ་བྱུང་སོང་། ད་ག་ཚོད་དེའི་ནང་ལ་མང་པོ་ཅིག་གིས་ང་ལ་ཡང་འབྲེལ་བ་བྱས་བྱས་གང་ལྟར་ཅིག་གི་ས་གནས་ས་ཐོག་ནས་མི་མང་པོ་ཅིག་གིས་འབྲེལ་བ་བྱས་བྱས་ལན་རྒྱག་གི་འདུག་ཁ་ཤས་ཅིག་ང་ལ་ཡང་ད་ལན་བཞག་མཁན་ཡོང་གི་འདུག་རེད་བ། ད་ག་ཚོད་ངས་ཀྱི་ག་ཚོད་སྐད་ཆ་བཤད་པའི་དེའི་ནང་ལ་ཡང་ད་འདི་གི་ས་གནས་ས་ཐོག་གི་མི་མང་པོ་ཅིག་གིས་ད་གང་ལྟར་ང་ལ་ཡང་སེམས་འཚབ་ཆེན་པོའི་ཐོག་ནས་རེད་བ། ད་འབྲེལ་བ་བྱས་བྱས་ཨ་ནི་དེ་འདྲ་བྱུང་སོང་ཞེས། ད་མི་གཅིག་མ་རེད་གཉིས་མ་རེད། གང་ལྟར་མི་ཧ་ལམ་གྱི་དྲུག་བདུན་བརྒྱད་དགུ་དེ་འདྲ་ཅིག་ད་གང་ལྟར་ཕྱོགས་མང་པོ་ཅིག་ནས་ང་ལ་འབྲེལ་བ་བྱས་བྱས་གང་ལྟར་དེ་འདྲ་བྱུང་སོང་། ཁག་ཅིག་ནི་ངས་མིང་བཏོན་དགོས་བྱས་ན་བཏོན་རོགས་བྱེད་ཟེར་ནས་དེ་འདྲ་མི་ཁ་ཤས་རང་བྱུང་ཟེར་རེད་བ། ད་ངས་མིང་བཏོན་ནས་གོ་ཆོད་ཡོད་མ་རེད་བ། ཁོ་དངོས་ཡོད་གནས་ཚུལ་ཡིན་པ་ཅིག་ད་ག་རེ་ཡིན་པ་དེ་གསལ་པོ་ཞུ་གི་ཡོད་ཟེར་ཅིག་ཁོ་རང་ཚོ་རྦད་དེ་གདེང་ཚོད་མཐོ་པོའི་ཐོག་ནས་ང་ལ་ཡ་དེ་འདྲས་གསུང་མཁན་བྱུང་། ད་དེ་གི་དེ་ལ་ཨ་ལས་ངས་ཨ་ལས་འདི་གི་གནད་འགག་ཞིག་མཐོང་མི་འདུག་ཨ་ལས་བྱས། ད་དེ་རིང་ངས་ཞུ་དགོས་ཁ་སང་ངས་བརྙན་ཐུང་འདི་ནང་ལ་ཞུ་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་པོ་དེ་ག་རེ་ཟེར་ན། ད་ལྟའི་གི་ད་ངས་རྒྱབ་སྐྱོར་བྱས་ནས་ཞུ་གི་ཡོད་མ་རེད། ད་ངས་ནམ་རྒྱུན་ནས་ག་རེ་ཟེར་གི་ཡོད་ཟེར་ན། ངས་ན་སྔས་མ་ནས་སྐད་བརྒྱབ་བསྡད་ཡ་དེ་སྤྱི་ཚོགས་ནང་ལ་ཡ་ཅིག་མིང་ཆེན་པོ་ཅིག་དང་རྐུབ་བཀྱག་ཆེན་པོ་ཅིག་ཟིན་བསྡད་མཁན། མིང་ཆེན་པོ་ཅིག་འཁྱེར་བསྡད་མཁན་མི་ཅིག་གིས་ཅིག་སྤྱི་པའི་གི་སྡིངས་ཆའི་སྒང་ལ་བསྡད་ནས་སྤྱོད་པ་བྱེད་སྟངས་དེ་མ་འགྲིག་པ་ཡིན་དུས་སྒང་ལ་འདི་ངས་འགྲིག་གི་མི་འདུག་ཟེར་ནས་ངས་ཐེར་འདོན་བྱས་ནས་ཞུ་བསྡད་ཀྱི་ཡོད་རེད་བ། འོ་འདི་ང་རང་མ་བསྐུལ་དང་བླངས་ཡིན་མ་གཏོགས་སུ་གཅིག་གི་ཚབ་བྱས་ནས་ངས་ཞུ་གི་མེད། ད་རིང་ངས་ཀྱི་ཞུ་དགོས་ཡ་དེ་རེད་བ། གམ་བཅར་ཕན་བདེ་ལེགས་བཤད་གླིང་ཟེར་སྒང་ལ་སུའི་གམ་བཅར་ཟེར་དགོས་རེད། སྐུའི་གམ་བཅར་ཟེར་དགོས་རེད་བ། རྒྱལ་བ་རིན་པོ་ཆེ་གི་སྐུའི་འཁྲིས་ལ་བསྡད་མཁན་ཅིག་གི་ད་གམ་བཅར་དེ་འདྲ་ཅིག་གི་གྲྭ་ཚང་གལ་ཆེན་པོ་ཅིག་གི་ད་མཁན་པོ་ཅིག་མཁན་པོ་ལས་ཐོག་འདི་གི་ད་ང་ཚོ་ཧ་གོ་གི་རེད་བ། ཅིག་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་འཁྲིས་ལ་ཡ་ག་དུས་བཅར་ན་བཅར་ཡ་ཡོད་པ། ཚོགས་མཉམ་དུ་ཚུགས་ཡ་ཡོད་པ། ད་བྱེད་སྒོ་མང་པོ་ཅིག་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ད་ག་ད་གནང་ཡ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲའི་མི་ཅིག་གིས་རེད་བ། ཨིན་ཇི་སྐད་ལ་མ་ཟེར་པོ་ཟི་ཤན་དེ་འདྲའི་གལ་ཆེན་པོ་ཟིན་བསྡད་མཁན་མི་ཅིག་གིས་ད་ལན་ཨི་ཊ་ལི་ལ་ཡ་ང་རང་ཚོ་གི་ད་བོད་མི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་གིས་བོད་བསྟན་པ་ཆབ་སྲིད་དོན་ལ་བཙུགས་བཞག་ཡོད་གི་དེ་འདྲའི་གི་བོད་མི་སྒྲིག་འཛུགས་གལ་ཆེན་པོ་ཅིག་གིས་ད་མི་མང་གི་དམངས་གཙོའི་ལམ་ནས་ཚད་མཐོ་པོའི་ཐོག་ནས་བདམས་བཞག་པའི་གི་དེ་འདྲའི་གི་ད་སྲིད་སྐྱོང་ཐེངས་དང་པོ་འཚམས་གཟིགས་ལ་ཡ་ཕ་གི་ཨི་ཊ་ལི་ཕེབས་པ་མ་ཚད་པའི་མི་ལན་ལ་ཡ་ད་ལན་གི་རྣམ་རྒྱལ་གྲྭ་ཚང་མཁན་པོ་ལས་ཐོག་གི་ད་ཁོ་རའི་གི་ནང་ལ་ཟེར་ན་མི་འདུག་གཟིམ་ཤག་ལ་ཟེར་ན་མི་འདུག་དེ་འདྲའི་གི་ད་ནང་ལ་སླེབས་པའི་སྐབས་ལ་ད་སོ་སོ་མ་བསྡད་པ་བྱས་བྱས་གང་ལྟར། རི་སྒང་ལ་ཡ་ད་རི་སྒང་འདུག་བ། ཆུ་ཚོད་1་2་མན་ས་ཆ་གཅིག་ལ་ཆུ་ཚོད་1་ལྷག་ཅིག་གི་ས་ཆ་གཅིག་ལ་ཡ་ཆོས་ཚོགས་ཀྱི་སྒོ་ཕྱེ་གི་ཡོད། ཆོས་ཚོགས་ཆུང་ཆུང་ཅིག་སྒོ་ཕྱེ་གི་ཡོད་ཟེར་ནས་འགྲོ་ཡ་དེ་རེད་བ། འོ་ད་འདི་རྣམ་འགྱུར་ག་རེ་བསྟན་གི་ཡོད་རེད་མི་མང་ལ་ཡ། ངའི་སྐད་ཆ་འདི་རེད་ད། རེད་བ། ད་གསལ་པོ་ཞུ་ཅིག་རེད་བ། ད་ལྟའི་གི་རྡ་རམ་ས་ལ་ནང་ལ། ལི་ཐང་དང་ད་འདུག་བ། ད་ལི་ཐང་གཙོ་བོ་ལི་ཐང་དང་བ་ལི་སྤྲེལ་གསུམ་གྱི་གང་ལྟར་རེད་བ། འགན་སྤྱི་ཚོགས་ལ་འགན་ཁྱོན་ནས་མ་འཁྱེར་བ་གི་མིང་ག་རེ་བཏགས་རུང་མ་གཏོང་རུང་། ངས་ཁ་སང་ཞུས་པ་ནང་བཞིན་བློ་བཟང་སེང་གེ་གིས་བློ་བཟང་སེང་གེ་ལ་ཡ་བྱ་དགའ་སྤྲད་དགོས་རྡ་རམ་ས་ལ་ལ་ཡ་ད། རེད་བ། དེ་འདྲས་ཀྱི་བྱ་དགའ་སྤྲད་ས་ལ་སྐུ་མགྲོན་གྱི་གཙོ་བོ་དེ་རྣམ་རྒྱལ་གྲྭ་ཚང་མཁན་པོ་སྐད་བཏང་ཡོང་དུས་ག་ལ། རེད་བ། འདི་གཡོལ་ཡག་གི་ཆེད་དུ་ཨི་ཊ་ལི་ཕྱིན་པ་རེད་ད། རེད་བ། ཨི་ཊ་ལི་ཕྱིན་ནས་ཕྱིན་པའི་སྐབས་ལ་དེ་ཡ་ད། ད་རེས་ཀྱི་སྐུ་ངོ་ཕ་གི་སྲིད་སྐྱོང་ཕ་གི་ཕེབས་ཡོང་དུས་སྒང་ལ་ཡ། སྲིད་སྐྱོང་གསར་པ་འཚམས་འདྲི་དང་པོ་དཔེ་གཞུང་དོན་ཆེད་དུ་ཕེབས་ཡོང་དུས་སྒང་ལ་དཔེ་གཞུང་འབྲེལ་ཐོག་ནས་ཕེབས་ཡོང་དུས་སྒང་ལ་དངོས་གནས་དཔེ་རྒྱལ་བ་རིན་པོ་ཆེ་ལ་མཐའ་གཅིག་ཏུ་དབུ་བ་དཔུང་འདེགས་ཞུ་མཁན་གྱི་མི་གཅིག་ལ་བྱེད་མཁན་གཅིག་ལ། སོ་སོ་རྐུབ་བཀྱག་དེ་འདྲ་ཅིག་གལ་ཆེན་པོ་རྒྱལ་བ་རིན་པོ་ཆེ་གི་འཁྲིས་ལ་བསྡད་མཁན་གྱི་རྐུབ་བཀྱག་དེ་འདྲ་གལ་ཆེན་པོ་བསྡད་མཁན་མི་གཅིག་གིས། ད། སོ་སོ་ནང་ལ་ཡོད་ནས་མ་བསྡད་པའི་འདི་ག་ལ་འདི་རྣམ་འགྱུར་ག་རེ་བསྟན་དགོས་རེད། ངའི་སྐད་ཆ་འདི་རེད་ད། གཞན་པ་ཁ་ཁ་བཤད་གི་མེད། སྐད་ཆ་འདི་རེད་ད། འདི་མི་མང་གིས་གཟིགས་རོགས་གནང་། ད་ལྟའི་གི་མི་ལན་ལ་ཕེབས་ཨི་ཊ་ལི་ཕེབས་པ་འདི་གི་མི་ལན་ལ་ཕེབས་པའི་སྐབས་ལ་ཡ། སྤེན་པ་ཚེ་རིང་ད་ཕ་གི་སྲིད་སྐྱོང་ཕ་གི་ཚོགས་འདུ་ཚུགས་པའི་གི་བརྙན་མང་པོ་འདུག་ལྷག་པར་དུ་ད་རིང་ཕ་གི་མི་ལན་ལ་ཡོད་མཁན་གི་བོད་རིགས་ཚོགས་པས་གཙོས་པའི་གི་མི་མང་གིས་དངོས་གནས་དྲང་གནས་ཕེབས་བསུ་གཟབ་རྒྱས་ཞུས། དེ་ལ་ཡ་ཧ་ལས་པའི་དགའ་དགོས་པ་ཅིག་དང་། དངོས་གནས་ཅིག་ད་ཐུགས་རྗེ་ཆེ་ཞུ་ཡ་རེད། རེད་བ། ང་རེད་ད་མི་མང་སྒེར་ཟེར་མི་མང་མི་སྒེར་ཅིག་ཡིན་པའི་ཆ་ནས་ངས་དེ་ཐུགས་རྗེ་ཆེ་ཞུ་གི་ཡིན། རེད་བ། དེ་གི་དེ་ལ་དཔེ་ཡག་པོ་རེད། གལ་ཆེན་པོ་རེད། ད་རེས་ང་རང་ཚོ་གི་ངས་ནམ་རྒྱུན་དགོན་པ་གྲྭ་ཚང་ཕྱག་ཁང་ཆུང་མཁན་པོ་ཅིག་ལ་ངས་གང་གནང་བས་ན་དེ་ཧ་ལས་ས་མ་རེད། དངོས་གནས་ཅིག་གམ་བཅར་ཕན་བདེ་ལེགས་བཤད་གླིང་གི་རྒྱལ་བ་རིན་པོ་ཆེའི་འཁྲིས་ལ་བསྡད་མཁན་མི་ཅིག་གིས་རེད་བ། ལོ་10་པའི་དེ་འདྲའི་རྐུབ་བཀྱག་གལ་ཆེན་པོ་མིང་ཆེན་པོ་ཟིན་བསྡད་མཁན་ཅིག་གིས་དེ་འདྲ་བྱས་ཡོང་དུས་སྒང་ལ། ད་ང་ཚོ་མི་མང་གིས་སུར་ལྟ་དགོས་རེད། འདི་རྣམ་འགྱུར་ག་རེ་བསྟན་གྱི་ཡོད་རེད། རེད་བ། ཆོས་ཚོགས་ཐག་རིང་པོ་ཞིག་རེད་མི་འདུག་བ། ཆུ་ཚོད་1་ལྷག་ས་ཆ་རེད་འདུག་བ། དེ་སོ་སོ་དགེ་ཕྲུག་ཟེར་བ་དགེ་ཕྲུག་ལབ་ན་འགྲིག་གི་རེད་བ། ང་དེ་བལྟས་དགོས་ས་རེད། ང་ཚོ་སྲིད་སྐྱོང་དེ་ཕེབས་ཀྱི་ཡོད་ཞེས་བྱས་དེ་འདྲས་ཅིག་ལབ་མ་ཐུབ་པ་ཅིག་ཐོབ་ཟེར་གཡོལ་བྱས་གང་ལྟར་འགྲོ་དགོས་ཡ་དེ། ད་ཤེས་ཀྱི་མེད་ན་ཤེས་ཀྱི་མེད་ན་ཤེས་ཀྱི་ཡོད་རེད་བ། སྲིད་སྐྱོང་ཕེབས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཤེས་བཞིན་དུ། ད་དེ་དུས་ཚོད་བཟོས་ནས་ཕ་གི་འདྲེན་ཕྱིན་པ་རེད་བ། འོ་ངས་འདི་སུ་སྐད་རྒྱག་ངས་སྐད་རྒྱག་དུས་འདི་ལ་སྐད་རྒྱག་ཡ་དེ། ད་ག་སྐད་རྒྱག་གི་མེད་ད། རེད་བ། སོ་སོ་པོ་སི་ཤན་ག་འདྲ་ཞིག་སྒང་བསྡད་ཡོད་རེད། དེ་འདྲའི་པོ་སི་ཤན་བསྡད་མཁན་ཅིག་རྒྱལ་བ་རིན་པོ་ཆེ་གིས་2016་ལ་ཡ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ། ནམ་མཁའ་ཡ་དང་ས་གཞི་རྡུལ་དག་ཟེར་དེ་འདྲའི་ཅིག་བཀའ་སློབ་གནང་བསྡད་པའི་སྐབས་ཀྱི་འཁྲིས་ཀྱི་མི་གཅིག་གིས་དེ་འདྲ་བྱས་ཡོང་དུས་སྒང་ལ། ད་ང་ཚོ་མི་མང་སུ་ལ་ལྟ་དགོས་རེད། རེད་བ། འདི་བརྡ་ལན་ག་རེ་སྤྲད་ཀྱི་ཡོད་རེད། འོ་ངའི་སྐད་ཆ་འདི་རེད། ད་གཞན་པ་ཁ་ཁའི་འདི་ལ་ཡ་ཅིག་བཟོ་བཅོས་རྒྱག་ནས་ཞུ་དགོས་ཡ་ཁ་མེད། རེད་བ། འོ་ངས་མ་བསྐུལ་དང་བླངས་བྱས་བྱས་སོ་སོ་རང་གི་སྒེར་གྱི་མ་བསྐུལ་དང་བླངས་བྱས་ནས་ཞུ་གི་ཡོད། རེད་བ། རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་ཟེར་དུས་སྒང་ལ་ཧ་ལས་པའི་གི་གལ་ཆེན་པོ་པོ་སི་ཤན་ད་ལྟ་སྤྱི་ཚོགས་ནང་ལ་པོ་སི་ཤན་དཔེ་གལ་ཆེན་པོ་རེད། རེད་བ། འོ་དེ་འདྲ་ཅིག་གིས་ད་མི་གཅིག་གིས་དགའ་ལྡན་ཕོ་བྲང་ནང་ལ་ཐེ་ཇུས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་མཁན་མི་གཅིག་གིས་རྣམ་འགྱུར་དེ་འདྲ་ཅིག་སྟོན་ཡོང་དུས་སྒང་ལ། ད་ག་རེ་བྱས་པ་རེད། རེད་བ། དེ་སྐྱོན་དེ་ག་པར་ལྷག་པ་རེད། ནམ་རྒྱུན་ང་ཚོ་ཤེས་དགོས་རེད་བ། གཅིག་གཅིག་གཅིག་མ་འགྲིག་ན་བོད་འབངས་གཅིག་གི་བསོད་ནམས་ཉམས་པ་རེད། མི་མང་བསོད་ནམས་ཉམས་པ་རེད། མི་མང་ཁག་ག་རེ་ཡོད་རེད། རེད་བ། ཡན་ལག་དེ་མི་བོད་འབངས་གཅིག་སྒང་ལ་ཡན་ལག་བཙུགས་ཀྱི་འདུག་བ། བྱེད་མཁན་དེ་མགོ་ལ་བསྡད་མཁན་མི་ཁག་ཅིག་གིས་བསྟན་པ་བཤིག་བསྟན་པ་རོ་འདྲ་བོ་བཤིག་བྱས་གང་ལྟར། ཡན་ལག་བཙུགས་མཁན་དེ་མི་མང་དཀྱུས་མ་ལ་ཡན་ལག་བཙུགས་ཀྱི་འདུག་བོད་འབངས་གཅིག་གི་བསོད་ནམས་ཉམས་པ་རེད་ཟེར་ཡ་གཅིག་རེད་བ། འོ་འདི་གི་དེ་གང་ལྟར་ཅིག་ངས་དེ་རིང་ཞུ་དགོས་ཡ་གི་གནད་འགག་དེ་འདི་རེད། འོ་འདི་མི་མང་ད་གང་ལྟར་བརྙན་ནང་ལ་གཟིགས་ཡ་ཡོད་རེད། འོ་འདི་གི་དེ་གཟིགས་ནས་གང་ལྟར་སུ་ད་མི་མང་གི་དཔྱད་པ་གནང་། ངས་མི་མང་ཧ་གོ་ཡ་ཆེད་དུ་མི་མང་གི་མཁྱེན་རྟོགས་ཡོང་ཡ་ཆེད་དུ་ངས་བརྙན་ཐུང་འདི་འདྲ་བཟོས་བཏང་གི་ཡོད། རེད་བ། གཞན་པ་གང་ཡང་འདི་ཡང་ཁ་ཤས་ཡང་ཁྱད་མཚར་འདི་འདྲ་དགོངས་མདོག་ཁ་པོ་རེད། ཡང་ཁ་ཤས་ངས་བཤད་སྟངས་མ་ཤེས་པ་ཡིན་ན་འདི་ལ་ཡ་གསན་སྦྱོང་མ་ནོར་བ་གནང་ཞེས་ཞུ་བ་ཡིན། ངས་མ་འོངས་པ་ལ་ག་ལེར་བཅར་ནས་ཡང་བཀའ་མོལ་ཞུ་ཆོག་པ་ཞིག་ཞུ་བ་ཡིན། བཀའ་དྲིན་ཆེ།